མཛའ་ཞིང་བརྩེ་བའི་རྒྱལ་ཁབ་ཕྱི་ནང་ཀུན་ན་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ། ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14་པ་བསྟན་འཛིན་རྒྱ་མཚོ་མཆོག་གི་སྐུ་ཡི་གྱ་སྟོན། གསེར་གྱི་ལི་མའི་བཞུད་ལམ་ཞེས་པ་དེ་ད་ལྟ་དངོས་སུ་འགོ་ཚུགས་པ་ཡིན། ང་ཐེངས་འདིའི་མདོ་འཛིན་པ་དང་དཔྱད་འདེམས་པ། གླུ་གར་བ་ཞིག་ལྕོག་ཟངས་དཀར་ཚུལ་ཁྲིམས་ཡིན། གཤམ་ནས་རྣམ་པ་ཚོའི་སྙན་ལམ་དུ་གཞས་མ་གཏམ་ཟིག་འབུལ་རྒྱུ་ཡིན་པས། ཚང་མས་ཐུགས་འདུན་དང་རམ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཁྱིམ་ཚང་ཞིག་གི་ཐབ་ཚང་ནས་གཟིམ་མ་མྱོང་པའི་མ་མི་ཚེ་འབར་ལགས། དྭ་ཕྲུག་གི་རེ་སྒུག་གི་འདུན་མ་བཅངས་པའི་སེམས་ཀྱི་ཡབ་ཆེན་ལགས། ངས་ཁྱེད་ལ་ཞུ་འཕྲིན་སེམས་ཀྱི་མཆོད་པ་ཕུལ། ཞོགས་པའི་ལྷ་བསང་བཏང་དུས་རླུང་རྟ་དགུང་དུ་མཆོད་ཡོད། གུ་སོ་ཡིས་བསྟོད་པའི་དུས་སྟོན་ལ་གསོལ་འདེབས་ཀྱི་སྨོན་ཚིག་ཁྲི་འབུམ་བསྐུར་ཡོད། ཡུན་རིང་བྲལ་བའི་རྒྱང་རིང་སེམས་ཀྱི་ཡབ་ཆེན་ལགས། ཁྱེད་རང་སྐུ་ཁམས་བདེ་ལགས་སམ། རང་ཁྱིམ་དྲོད་ཀྱིས་སྟོང་བའི་གཞིས་ལུས་ཀྱི་སྤུན་ཟླ་མིང་སྲིང་ཚོ། ཁྱེད་རྣམ་པ་ཕུང་ཁམས་བདེ་མོ་ཡིན་ནམ། རྩྭ་ཐང་འཁྱག་པས་བསྡམས། སྦྲ་གུར་རླུང་གིས་སྐྱོད་པའི་ཕ་ཁྱིམ་ན། བདག་མེད་གཞིས་ལུས་ཀྱི་སྤུན་ཟླ་མིང་སྲིང་ཚོ། སྡུག་བསྔལ་གྱི་མིག་ཆུ་ཁྲོམ་ཁྲོམ་ལས་བདེ་སྐྱིད་དགོད་སྒྲ་ཐོས་མ་མྱོང་། དྲན་གདུང་ཞིག་རང་ནར་ནར་ལས་རེ་གནས་ཀྱི་དགའ་བ་རྙེད་མ་མྱོང་། ཉིན་རེ་ཉིན་རེ་ཟླ་རེ་ཟླ་རེ་ལོ་རེ་ལོ་རེ་དབྱར་དགུན་དུས་སུ་རེས་སུ་འཁོར། ང་ཚོའི་ཡུལ་དུ་བོད་ཡིག་རྐྱང་རྐྱང་ཚུད། མཁྱེན་ནོ་བླ་མ་མཁྱེན་ནོ།